ལོ། བཀྲ་ཤིས་བདེ་ལེགས། ཧའི། བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་ག་རེ་ཆགས་ལབ་ན། དེ་རིང་ང་རང་ཚོ་གསུམ་ཀ་ཡ་ཨ་ནི་དྲི་བ་དྲུག་དྲུག་ཡ་ཕར་ཚུར་བསྐྱོན་ར། དང་ཤོས་འདི་ཨ་ནི་ངས་དྲི་བ་དྲུག་བསྐྱོན་ན། ཨ་ནི་ཁོ་རང་གཉིས་ཀ་ངས་དྲི་བ་དྲུག་འདི་ང་རང་སྐོར་རེད་ར། ཨ་ནི་ཁོ་རང་གཉིས་ཀྱིས་ཡག་པོ་ཤེས་ཀྱི་འདུག་མི་འདུག་ལྟ་ཡ་རེད། ཨ་ནི་མ་ཤེས་ན་ཨ་ནི་ཨེར་གོ་ཞུ་ཡ་རེད། ཨེར་གོ་ཨེར་གོ། ཨེར་གོ་ཞུ་ན་སྐྲ་ང་ཚོ་ཟིང་ཟིང་ཆགས་ས་རེད་འོ་འདི། ནོ་ཞེ་དུང་ནི། ཨ་ནི་ད་དང་ཤོས་དྲི་བ་འདི་སུ་དགོས་ག་ང་དགོས་ག་དང་ཤོས་དྲི་བ་སུ་དགོས། ཨ་ཅག་འདི་ཅག་ང་འདི་ཤ་འདུག་ས། སུ་དང་པོ་དང་ཤོས། དང་ཤོས་ཨ་ཅག་ཆེ་ཤོས་ནི་ད། ཨ་ནི་དང་ཤོས་དྲི་བ་འདི་ག་རེ་ཆགས་ཡོད་ལབ་ན་ཟེར། ཨ་ནི་ངའི་མཐོ་སློབ་མིང་ལ་ག་རེ་རེད། ཨ་མ་སུ་སུ་ཡིན་ཅག་ཨ་མ་ཐུང་ད། ངའི་ཀོ་ལེཇ་མིང་ལ་ག་རེ་རེད། མཐོ་སློབ། མཐོ་སློབ་མིང་ལ། དང་པོ་སུ་ལས། དང་པོ་ག་མ་ཅིག་ནེག་སི་ལ་ངས་རྗེས་མ་འདི་ལ་ངས་ལབ་ར། དང་ཤོས་ མཐོ་སློབ་ལབ་ན་མཐོ་སློབ་སློབ་གྲྭ། སློབ་གྲྭ་འགྲོ་ད་སློབ་གྲྭ་སློབ་གྲྭ་སློབ་གྲྭ་དེ་སློབ་གྲྭ་ལས་ད་གནས་ཚུལ་མཐོ། ཨ་ལོ་ད་ལྟ་ག་ལ་ཡིན་ཤག་ངོ་འདི་ལ་མ་གཏོགས་རོ། སྨན་རྩིས་ཁང་། སྐད་ཆེན་པོ་ལ་གོ་མ། སྨན་རྩིས་ཁང་། སྨན་རྩིས་ཁང་མཐོ་སློབ། ཡ་ཨ་ནི་གཉིས་ཀ་འགྲིག་སོང་། ངས་དྲི་བ་ལས་སླ་པོ་བཀོད་ཡོད་ད་ཡང་ཁྱོད་རང་གཉིས་ཀ་ལས་སླ་པོ་བཀོད་མ་འདུག་ཨ་ནི་གཉིས་པ་འདི་ག་རེ་ཆགས་ཡོད་འདུག་ལབ་ན། ཨ་ནི་ངའི་ཨ་ཅེའི་སྐྱེས་སྐར་ག་དུས་རེད། ངའི་ཨ་ཅེའི་སྐྱེས་སྐར། སྐྱེས་སྐར། སྐྱེས་སྐར་ཡ། ང་རང་སྐྱེས་སྐར་མ་ཤེས་ཀྱི་མེད། སོ་རི། སྤྱི་ཟླ་10་པ་ནང་རེད། 9་པ། ད་ག་མང་ཆུ་ལབ། 9་པའི་ཏ་རིག་6། ཨོ་ག་ལབ་ན་ང་གཉིས་ཀ་ཁོ་མཐོང་གི་འདུག་འདྲ་བོ་འདྲ་བོ་གི། སྤྱི་ཟླ་9་པའི་ཏ་རིག་ཁྱེད་ལ་ངའི་བར་ཌེ་རེད། ཨོ་ད་ད་ན་ཅིག་ལ། སི་ཀྲེ་ཊི་རེད་ད་འོ་ནི། ཨ་ནི་དྲི་བ་གཉིས་པ་ཆགས་ས། ཨ་ནི་དྲི་བ་གསུམ་པ་འདི་ག་རེ་ལབ་ན་ཟེར། ཨ་ནི་ངའི་ཨ་ཅེ་ཡ། ང་ལུང་པ། ད་ག་ལབ་ངེད་ཀྱི་ཌྲིམ་པི་ལེ་སི་ལབ་ར། འོ་འདི་ག་རེ་ཡག་པོ་ལབ་འདུག་ཡ། ཌྲིམ་པི་ལེ་སི་ལབ་ན་ད་འགྲོ་ཡ་གི་འདོད་པ་ཡོད་ས་ཆ་འདི་ལ། ས་ཆ་འདི་ལ་འགྲོ་ཡ་འདོད་པ་ཡོད་པ་བྱས་ནས་པེ་ཤ་མེད་ནས་ཡ་ད་ལ་བསྡད་ཅོག་འོ་འདི། ང་ཤི། ང་ཤི། ཕྱི་རྒྱལ་དང་། ཕྱི་རྒྱལ། མ་རེད་ཕྱི་རྒྱལ་ལབ་ན་ཕྱི་རྒྱལ་ས་ཆ་མང་པོ་ར་འོ་འདི། ས་ཆ་གཅིག་ས་ཆ་གཅིག་མ་ཤེས་ཀྱི་མེད་གོ། ས་ཆ་གཅིག་མ་ཤེས་ཀྱི་མེད། ཁྱེད་ལ་འབད་ད་ང་ཡང་བསམ་གནང་བ་རེད་དྲན་པ་ཅིག་རྒྱ་གར་མིན་པ་ག་བ་ནས་ར། རྒྱ་གར་མིན་པ་རྒྱ་གར་ཡིན་ན་ཡང་འགྲིག་ཡང་རྒྱ་གར་ན་ས་ཆ་ཁ་ཤས་ཡང་ང་འགྲོ་མྱོང་མེད་འོ་འདི་ཡ། ཨ་ནི་སི་ཊེ་ཊི་བྱེད་ར་ད་རྒྱ་ལུང་པ་རང་བྱེད་ལུང་པ་རྒྱལ་ཁབ་བྱེད། ད་ག་རེ་ལབ་ན་ད། ག་མ་ན་ལི་ད་མེད། རྒྱ་གར་མིན་པ་ལབ་དེ་རེད་ཤི་སྐར་མ་བཅུ། ལུང་པ་གཞན་པ། ཕྱི་རྒྱལ་ལུང་པ་ཅིག་མིང་ལབ། ཕྱི་རྒྱལ་དང་པོ་ས་ཆ་མིང་ག་རེ་རེད་ཤེས་ཀྱི་ཡོད་འོ་ན་ད། དྲང་པོ་བཤད་རྫུན་མ་བཤད་ཡ། གཅིག་དེ་ཤེས་ཡོད་ཨ་ནི་ཚང་མ་ག་བ་དེ་རེད། ཟེར་ད། སུད་སི། འོ་ན་མི་ཤེས་མེད་ས་ཆ། ད། ད་ངས་ཞིག་ལན་རྒྱབ་ཤར་ཤར། ནོར་ཐི་ཀོ་རི་ཡ་ཟེར་ངས་ད་ཤེས་ནས། ནོར་ཐི་ཀོ་རི་ཡ་ད་མེད་ཁོ་ད། སའུ་ཐི་ཀོ་རི་ཡ་དྲན་པོ་ཟེར་སྐར་མ་གཅིག་ཞེ་པོ་ང་ངས་བསམ་བློ་ནས་ག་བ་ལ་འོ་ན་འགྲོ་བསམ་འདི་ད། ཨོ་འགྲིག་སོང་གཉིས་ཀ་འགྲིག་སོང་ག་ལ་ན་ང་སུད་སི་ལ་ཡ་འགྲོ་འདོད་བྲིས་འདུག་ཨ་ནི་སའུ་ཐི་ཀོ་རི་ཡ་ལ་ཡ་ང་རང་འགྲོ་འདོད་བྲིས་འདུག་ནོར་ཐི་ཀོ་རི་ཡ་འགྲོ་གི་རེད། ཤེས་ཀྱི་འགྲོ་གི་མ་རེད། ཨ་ནི་དྲི་བ་བཞི་པ་འདི་ག་རེ་ཆགས་ཡོད་ལབ་ན་ཟེར། ཨ་ནི། ང་ཡ་འཛིན་གྲྭ་11 12ག་བ་ནས་ཐོན་རྒྱུ་རེད། སྐར་མ་ཚོད་ཤོད་ཡིན་མཐོང་ཡིན་ན། ངས་འཛིན་གྲྭ་11 12ག་བ་ནས་ཐོན་རྒྱུ་རེད། འཛིན་གྲྭ་11 12། སྐར་མ་གཅིག་ང་ཚོ་ལེ་ལོ་འདི་ཚོ་ལེ་ལོ་ཐེ། འཛིན་གྲྭ་11 12ག་བ་ནས་ཐོན་རེད། ཉིད་ཀྱིས་ད། ཉིད་ཀྱིས་ལབ་ར། ཉིད་ཀྱིས་འདི་སྤྲད་གོ་ག་རེ། གདམ་ག་སྤྲད་གོ་ར། ང་གོ་པལ་པུར་ནས་ཐོན་རེད། ཡང་ན་ང་ཨ་པར་ཊི་སི་ཝི་ནས་ཐོན་རེད། ཡང་ན་ང་ཊི་སི་ཝི་བེ་ལ་ཀུ་པི་ནས་ཐོན་རེད། བེ་ལ་ཀུ་པི། ཁྱོད་ཧ་ཡ། ཉི་མ་ཟེར། ཨ་ལ་རེད་བེ་ལ་ཀུ་པི། ཨ་ནི་ང་ཊི་སི་ཝི་བེ་ལ་ཀུ་པི་ནས་11 12ཕྱིན། ཨ་ནི་དྲི་བ་ལྔ་པ་ར། དྲི་བ་ལྔ་པ་འདི་ག་རེ་ལབ་ན་ཟེར་ར། ཨ་ནི། ང་སིང་གལ་རེད་པས། སིང་གལ་ལ་ཁ་ལ་གང་ཅིག་ཨ་ཅག་ཟེར། མ་རེད་རེད་རེད། མ་རེད་མ་རེད། སིང་གལ་མ་རེད། ཨ་ནི་སྐར་མ་གཅིག་ལ་རུ་ན། མ་རེད། ཡ་ཡ། ཨ་ནི་དྲི་བ་ད་དྲི་བ་དྲུག་པ་ར། དྲི་བ་དྲུག་པ། དྲི་བ་དྲུག་པ། དྲི་བ་དྲུག་པ་འདི་ག་རེ་ལབ་ན་ཟེར། རང་ལ་གཅིག་སུ་ག་གཅིག་ལ། དྲི་བ་ཚང་མ་ལས་སླ་བ་ར་འོ་འདིར། ང་ལ་ཞུ་མེད། ཁྱོད་བར་ཌེ་ནོར་མ་སོང་ང་། ཨ་ལས་འོ་འདི། ཨ་ནི། ཡག་བྲིས་འདུག་ང་ད་ཧ་ཡོ། དྲི་བ་དྲུག་པ་འདི་ཡ། ང་འདོད་ཤེས་སོང་། དྲི་བ་དྲུག་པ་འདི་ག་རེ་ལབ་ན་ཟེར་ར། ངའི་ཨ་ཅེ་ཡ། ཁ་ལག་ཞིམ་ཤོས་ག་རེ་རེད། ཁ་ལག་ཞིམ་ཤོས། ཤི་ན་མི་ལས་རེད། ཁ་ལག་རེད་ཤིན་འདྲ་མིན། ཤིན་འདྲ་མིན་ཁ་ལག་ནི་རྩིས་མེད། ཁ་རྩིས་མ་རེད། ཇང་ཕུཌ། ཨ་ཧ། ཅི་ཀིན། ཅི་ལི་ཅི་ཀིན། བ་ཊར་ནཱན་ཡིན་པ། ཅི་ལི་ཅི་ཀིན། ཀིམ་བབ། ད་ད་རིང་རང་ང་ཚོ་ཟ་ཚར་རེད། ཨ་ནི། མུར་གོ་གི། ཅི་ཀིན། ཨོ་ཚང་མ་རེད། ག་ལ་ན། མོ་མོ། ང་ཁ་ལག་ཡ་འོན་ཀྱང་མོ་མོ་ད། ག་རེ་ལ་གོ་གི་མེད་ལ་ན་སྣབས་ཏོ་ཚེ་ལ་གོ་གི་མེད། སྣབས་ཏོ་ཚེ་ལ་ན་སྣབས་ཏོ་ཚེ་ཞུ་རེད། སྣབས་ཏོ་འགྲོ་ཞུ་རེད། ཨ་ནི་ཕྱི་ར་སྣབས་ཏོ་འགྲོ་ཐོན་རང་རེད། ལེ་ཌིས་ཕིང་གར་མ་རེད། ཡ་ཨ་ནི་ངའི་དྲི་བ་འདི་རྫོགས་སོང་། ཨ་ནི་འདི་བྱས་ལ་དྲི་བ་གི་ཡིན་འདི་ཀུན་བཟང་རེད། ང་རེད། ཨ་ལེ་ལེ་དེ་རིང་ང་ཆུ་དེ་རིང་ང་ཆུ་ར། ད་གི་ཚོམ་ན་འོ་དེ་སྐོ། ང་དེ་གི་མོ་ཁྲིད། ང་ཡ་དགུན་ཁ་ལ་ཁ་རེད་དབྱར་ཁ་ལ་ཁ་རེད། ཁྱོད་དབྱར་ཁ་ལ་དགའ་བོ་ཡོད་རེད། ཀ་མ་ཅིག་དབྱར་ཁ་ལ། ཨ་ནི་གཞན་པ་དྲི་བ་གཉིས་པ་འདི། སྐྲ་ཤང་ཤང་ལ་ཁ་ཡོད་རེད་སྐྲ་སིལ་ལུ་ལ། སྐྲ་ཤང་ཤང་ལ་ཁ་ཡོད་རེད། སྐྲ་ཤང་ཤང་། སིལ་ལུ། དང་སྐྲ་ཤང་ཤང་། སིལ་ལུ། སིལ་ལུ་ལ་ན། ཤང་ཤང་ལ་ས་བ་ལ་ས་ལ་ཅི། ཨེ་ཧོ་སི་ང་སྐྲ་སིལ་ལུ་ག་ཐེ་ཏག་པོ་སུས་ད་སིལ་ལུ་ཟེར་ཊྲའི་ཞིག་སིལ་ལུ་ལ་ན་ཨེ་འདྲེ་འགྲོ་ཨེ་འདྲེ་ཡ་ང་འགྲོ། གོ་འགྲོ་ར་མི་གི། དེ་ད་ཡིན་པ་ར་ཤང་ཤང་ཤང་། ཨེ་ཧོ་སི། ཨ་ལེ། ཡ་དེ་ཅི། ང་ཅི་འགྲིག་ས་སིལ་ལུ་གོ་ན་པ། ཨ་ནི། ཨ་ནི། འདི་སྐོར་དྲི་བ་ག་ལ་བ་ལ་བ་ར། དྲི་བ་ཨ་ཙི། ནམ་བར། ཁོ་ཚོས་དེ་ཉོ་ཅི་ས་དམ་སེ་ནོ། མི་གཉིས་ས་ས་མ་ས། གསུམ་པ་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 ཡིན་བསམ། གྲངས་ཀ་སྐྱོ་བྲལ་ཚང་མ་འདི་ག་དྲི་བ་གསུམ་པ་ཡིན། ངེད་ཀྱི་ཨེབ་སི་ག་ཤོད། བཞི་ལ་ཐུག་ན་ཡག་ཤོས་ཡིན། ཉུང་མཐའ་ལ་ཉུང་མཐའ་ལ་གསུམ་ལ་འོས། ངས་ལབ་ར་དང་ཤོས་ང་ལ། ཁྱེད་ལ་ཡིན་པ། སྐར་མ་གཅིག་ལ་ཡིན། ཁྱེད་ལ་ཁྱེད་ལ་ང་ཁྱེད་ཤེས་ཀྱི་མེད། ཨེབ་སི། ཨིན་སི་ཊ་གྷ་རམ་དང་ནེཊ་ཕི་ལིག་སི། ཨ་ནི། གསུམ་ལ་ས་གསུམ། གསུམ། དེང་སང་ང་ག་རེ་དགའ་བོ་རེད་ནས་ཡང་སྙན་མ་ཡིན་མ་ཞིག་ལ་མེད་ལ། ཝ་ཊི་སེབ། ཝ་ཊི་སེབ། ཨ་ནི། ཚར་རེད། གསུམ་མི་འདུག་ད་ངས་ལབ་ར། ནེཊ་ཕི་ལིག་སི་ཨ་ནི་སི་ནེབ་ཅེཊ་ཨ་ནི་ཨིན་སི་ཊ་གྷ་རམ། འོ་འདི་གསུམ་ལ་གོ་ཡོད་རེད། གཞན་པ། མེད་རེད། གཞན་པ་ག་རེ་ལ་གོ་ན་ན་གཞན་པ་མ་ཌ་ར་མ་ཀུལ.com། འོ་མི་ང་ལ། འོ་འདི་མེད། འགྲིག་འགྲིག་གཉིས་ཆ་འགྲིག་སོང་། ཨ་ནི། གཞན་པ་དྲི་བ་ཅིག་ག་ལ་ན། ད་དྲི་བ་ག་ཚོད་ཞུ་ར། དྲི་བ་རེད། ག་ཚོད་ཞུ་ས་དྲི་བ། ལྔ་ཆ་མ་རེད་ད། འདི་དྲི་བ་ལྔ་ཡིན། དྲི་བ་ལ་ཞིག་ལ་དྲན་པ་བྱེད་ཤིག་ད་ངས་ཅིག་ལབ་ར། ཁ་ཉི་མ་ཡོད་ཤུགས་ཤུགས་མི་ཤར་སྐད། ངས་ཅིག་ལབ་ར། ད་ལེ་ལོ་ཞིག་ལ་ཁ་ཁ་ལ་ཏིས་ཀ་ལ་བོ་ཞིག་ལབ་ར། ཁ་ཨ་ལ་རེ་ངས་ཞིག་སྐོར་མང་དྲགས་ཤིག་བོར་ད་འོ་འདི་ཡ། སློབ་གྲྭ་ཞེ་དྲག་ཧ་གོ་མ་ར། ངས་ཡ་སློབ་གྲྭ་ཡོ། ད་འོ་ན་ཉན་གི་མ་རེད་ཅེས་སློབ་གྲྭ་ཡིན་ད་སོང་། ད་ལ། སློབ་གྲྭ་ཡོད། སློབ་གྲྭ་ཉལ་བ་མང་ཤོས་སློབ་གྲྭ་ག་འདི་ལ་ཟེར་མི་འགྲོ་ཤི། སེ་ལེ་གི་ཡིན་ཤར་འཛིན་གྲྭ་ལྔ་པ་ནས་10་པ་བར་འགྲོ་ར་འོང་དེ། ག་མང་ཅི། ཉལ་བ་ཉལ་བ་ལ་ན་ཡ་ཨིན་མར་ད་ཉལ་བ་ལ་ན་འདི་མར་ཨ་ལ་རེ། ཉལ་བ་ལ་ན་ཙག་པ་ཡིན་ཟེར་ལ་མི་ད། རང་ཉུང་ཡིན། ཨ་ལེ་ཨ་ནི་འཛིན་གྲྭ་ལྔ་པ་ནས་10་པ་ལྔ་པ་ནས་10་པ་སེ་ལེ་གི་ཏྲེ་སི་བི་བོད་ཁྱིམ། སེ་ལེ་གི་ལ་ཨ་འགྲོ་ཆ་རེ་ཙམ་ཁ་ན་མོ་ཆུང་ཆུང་ར་འོང་དེ། ཀ་མང་ཅུ། ནང་། མི་སུ་བ་ཅི་ལ་མེད་ད། སློབ་གྲྭ་ལས། སློབ་གྲྭ་ག་འདི་ལ་ང་སློབ་གྲྭ་ཨ་ཅེ་སློབ་གྲྭ་ཧ་བ་འགྲོ་དང་མོ་ལ་དེ་ཁྱོད་རང་ཤིང་ག་སློབ་གྲྭ་ག་འདི་འདི་འགྲོ་དྲང་ཞིག་ཧ་མེད། ན་གི་ད། ཁོ་མ་ཁོ་ཆུང་ཆུང་། སློབ་གྲྭ་གཅིག་མི་ཤེས་ངས་སློབ་གྲྭ་གཅིག་མི་ཤེས་མེད། ལ་དྭགས་སློབ་གྲྭ་ད་ཤེས་ཀྱི་ར་ལ་དྭགས་སློབ་གྲྭ་ལ་དེ་ངོས་ཡོད་ཤེས་ར་ང་ཆུང་ཆུང་ནས། གཞན་པ། གཞན་པ་ཤེས་ན། གཞན་པ། ད་དྲི་བ་བས་ལན་རྒྱབ་པ་ད་ད། ད་ཁོ་ཤེས་ཀྱི་འདུག་ནི་ང་ཧ་སེང་གི་འདུག་ཙི་མ་ངས་ཟེར། ངས་མང་ཤོས་ཧ་སེམས་རེད་སློབ་གྲྭ། ད་ངས་ལབ་ར་སློབ་གྲྭ་གསུམ་ཡོད་ཤག་སེ་ལེ་ཀུའི་སེ་ལེ་ཀུའི་གོ་པལ་པུར་ག་རེ་ལ་དྭགས་ག་འདི་ག་ལ་ཉམ་མོ། གོ་པལ་པུར། ཁྱེད་ཀྱི་བསམ་ཚུལ་ར། ཨ་ལ་རེ། སེ་ལེ་ཀུའི། ཁོ་འགྲིག་ང་སེ་ལེ་ཀུའི་ཉར་ར་ངས་མེད་སེ་ལེ་ཀུའི་ལྟར་གྱི་མར་དང་པོ་ཉིན་ནི། སེ་ལེ་ཀུའི་ལྟར་གྱི་མར་གོ་པལ་པུར་ལ་རྐང་པ་ལ་ཤར་གྱི་རེད། ཁ་ཅིག་ལེ་ཆ་ན་ལེ་ཏ་ཏག་པ་ང་ར། ང་ཏ་ལེ་ཆ་ཆ་ཉིན་ཤིན་ཙ་ལ་རྒན་ལ་རྒན་ད་ཚང་མ་ངོ་ཤིན་གྱི་ཏག་པ་ལེ་ཆ་ནི། ཡ་ཨ་ནི་ད་ང་ཏ་ཡ་ཁོ་ཞུ། ཨ་ར། ཨ་ནི་དྲི་བ་ཐ་མ། ད་ངི་དྲི་བ་ཐ་མ་ལ། ད་ངི་དྲི་བ་ཀ་ལ་ཀོ་ཤི་ཀུ་ར། ཨེར་ཀོ་ཤུགས་ཆེན་པོ་ཞིག་རེད་ཀ་མང་ཇུ་ལ། ཀ་ལ་ར། ཁ་ལ་དང་། དྲི་བ་དྲི་ཨའི་ཌི་ཡ་རེ་སྤྲད་ན་ང་ཧ་གོ་མི་གི་དྲི་བ་མང་དྲགས་བཀོད་སོང་ས། འོ་ང་ཚེ་དགའ་བོ། ཚེ་ལ་དགའ་བོ་ཡོད་རེད། ཚེ་ལ་དགའ་བོ་ཡོད། ཚེ་མིན་མ་དགའ་བོ་ཡོད་རེད། མ་བ། མ་དགའ་ཡ་ཚེ་ཡོད་རེད། ཡོད་རང་། ཐར། སྣབས་ཐུག་ཚེ། སྐར་མ་10། སྐར་མ་10། པཱ་ལགས། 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 རྒན་ལགས་རང་ང་ཚེ་མ་དགའ་སུ། གལ་པོ་ཞིག་མེད། ང་ཚེ་ཡོད་མ་དགའ་ཚེ་མང་ཆེ་དགོས་ང་ཚེ་ཚང་མ་ཟེར། ན་སྐད་ཆ་ཀ་རེ་ལ་དེ་ཟེར་ཡོད་ང་ཧ་ཡ་ཀ་རེ་ལ་ངས་མ། དང་པོ་དེ་ཞིམ་པོ་ཅེས་མི་འདུག་ར་རྗེས་ནས་ཡང་ཟ་ར། ཁག་ཏིག་རོང་། ཞིམ་པོ་རུ་འདུག་རུ་བསམ་ར་རྫུན་མ་མོ་སིང་ཙང་ཡང་ཉི་མ་ཆུང་ཆུང་ཨ་ནི་ཞིམ་པོ་རུ་ཆགས་རུ་ལ། ཚང་མ་ལ་དགོས་ཚེ། I'm so sorry, you're wrong. You have to do talk. Talk. ཡ། ཨ་ནི་ད་འདི་བྱས་ལ་ཨ་ནི་སྐར་མ་10་རེད། ཨ་ནི་སྐར་མ་10་དྲི་བ་ལྔ། དྲི་བ་དྲུག་བཀོད་རོགས་གནང་། ད་སྐར་མ་10་མཐོང་གི་འདུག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 ་ཤོད་ལ། ལབ་ད། ང་ག་གོ། ཅི་ཟིག་རེད། ཅི་ཟིག་རེད། ཨོ་སྐར་མ་10། ང་ལྟད་མོ་ག་འདི་ལ་ཁོ་ག་ཡོང་འདི་ལེར། ང་། ཡ་ཡ། ང་ད། དྲི་བ་དང་པོ། ལྟད་མོ་ག་ལ་གོ། ལྟད་མོ་ག་ལ་ག་རེ། ཨོ་ཨའི་ཌི་ཡ། ང་ཀར་ཊུན་ག་འདི་དགའ་ཤོས་ལབ། ལབ། ན་ད་པོ་ཤི། དང་པོ་ལྟད་མོ་ཟེར་དུས་ནི་ཟེར་བ། ལྟད་མོ་དགའ་ཤོས། ཏ་རག་མེ་ཏ་ཨུལ་ཊ་ཅ་ཤ། ཨ་ལེ་ཨེ་ནི་མེ་ཤན་རེད་ཨ་ལེ། ནེཊ་ཕི་ལིགས་ནང་འདུག་ཨོ་ནེཊ་ཕི་ལིགས་ནང་ན། ཡིན་ཡང་བསྟན་པས། ཨ་ལེ་ཏིས་ཀ་ཁྱོད་ཏི་ཤི་མཉམ་ལྟ་མྱོང་། ཨ་ཤི་ཉེ་ལ། མཉམ་ལྟ་མྱོང་། ཉེ་ལ། ཨ་ཤི་མཉམ་དུ་ལྟ་མྱོང་། ང་ཧ་གོ་རེད། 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 ཧ་གོ་སི་ར། ཨ་ལེ་ང་ཧ་གོ་རེད། ངས་ཅི་པོ་འདི། One Punch Man། ང་ལའོ་སུམ་སུམ་འདི་One Punch Man། One Punch Man ལའོ་སུམ་སུམ། ཡང་ན་ན་རུ་ཊོ། ན་རུ་ཊོ། ན་རུ་ཊོ། ན་རུ་ཊོ་ན་རུ་ཊོ། ན་རུ་ཊོ་ན་རུ་ཊོ། ལ་ས་ལ་ས། ཡང་ན་ན་རུ་ཊོ་ལ་ས། ཡང་ན་ན་རུ་ཊོ་ལ་ས། One Punch Man ཟེར་བ། ན་རུ་ཊོ་མ་རེད། One Punch Man ཡང་ན་ན་རུ་ཊོ་ལ། ཡང་ན་མ་རེད། གཅིག་ས་ན་ལ་ས་ལ་ས། ཡང་ན་ལ་ཡང་མ་རེད། ཨ་ནི་དེ་ཆ་ཞིག་ལ་ང་ལ། ཨ་ཅེ་ཁུ་ས་ནོར་ས། ཆེ་བ་ཞིག་རེད། ཝེ་ཀླད་པ་ཞིག་སེང་གེ་ངག་ཏུ་ཇུས་སམ་ཁྲུ་ག་ཇ། ཁ་One Punch Man མ་རེད། མ་རེད། ན་རུ་ཊོ་རེད་ལ་ན་རུ་ཊོ། ན་རུ་ཊོ་དང་པོ་ཧི་རོ་ཡིན་ནི་མིང་ག་རེད། ལྟད་མོ་མི་ཡག་པོ་ཞིག་མེད་ཨ་ཅེ་མ་ཟ་ལེ་མ་ད་སིང་ད་ཡོ་ཐ་ཡ་ཅི་དེ་ཡ། ལྟད་མོ་འམ་ད་ས་ད་ཤི་ཤི་ད་ཤི་ཤ་ཤ། ཤི་མོ་ཨ་ཙི་མོ་མོ་སི། གོ་ས་ནུ། ཨ་ཡ། ཡ། ཨ་ནི་དྲི་བ་ག་ཚད། ཡ་ཡ། དྲི་བ་གཉིས་པ། དྲི་བ་གཉིས་པ་འདི་ག་རེ་ཟ། དྲི་བ་གཉིས་པ་ཚུར་ཤོག་ཚུར་ཤོག་ཁ། ཚུར་ཤོག་ལ། དྲི་བ་ལབ། དྲི་བ་གཉིས་པ་འདི། ཀར་ཊུན་དགའ་ཤོས་ལབ་སྐར་མ་10། ང་ཡ། ཤིན་ཅན། ཀར་ཊུན་དགའ་ཤོས་ར། ཤིན་ཅན། ག་ཚོད་ལབ། གཅིག་གཅིག་རང་ལ་འདྲ། འདི་ཤིན་ཅན་ར། ཤིན་ཅན། ཤིན་ཅན་དགའ་རྒྱུར་ཤིན་ཅན་ན་ཇི་མ་རེད། ཌའི་ལོག་ཅིག་ལ་ད་ཀུ་ཅི། ཤིན་ཅན་ཌའི་ལོག་ཤིན་ཅན་གྱི་ཌའི་ལོག་ཅིག་ལ་ད་ཀུ་ཅི། ཡག་པོ་ཡག་པོ་ཞིག་ལ་ད་ཀུ་ཅི། ཡག་པོ་ཞིག་ལ། आप इतना भी तारीफ मत करो। ཤིན་ཅན་འདྲ་བོ་ལ་རེད། སྐད་བཤད་སྟངས་སྐད་བཤད་སྟངས་འདྲ་བོ་ལ་ཤིན་གྱི། ལ་ཤིན་གྱི། ལ་ཤིན་ཡོད་ལ་ད། ཡ་ད་ཤ་ཨ་ནི་དྲི་བ་གསུམ་པ་ཁོ་ཡང་ཤིན་ཅན་འདི་སྐབས་ཅིག་ཁོ་ཤིན་ཅན་འགྲོ་བྱེད་དགའ་རྒྱུ་ཧ་ཡ། ཤིན་ཅན་སིམ་ལ་མིར་ཅི་ལ་གོ་མ་ལ་ས་འོན་འདི་ཡོ་ཁོ་བས་འོ་སིམ་ལ་མིར་ཅི་ས་མེད་འགྲོ་ཨ་མ་འགྲོ་ཡ། ད་ཁྱེད་ཧ་ཡ། ད་དྲི་བ་གསུམ་པ་གི་ཚུར་ཤོག་ཡ། དྲི་བ་གསུམ་པ། ང་རེད། དྲི་བ་རེད། ག་ཅི་ནི། ང་དགུན་ཁ་དགའ་བ་རེད་དབྱར་ཁ། སྐར་མ་10། དབྱར་ཁ་ཡིན་གྱི་རེད་ངའི་བསམ་པ་ལ། ང་ཡང་དབྱར་ཁ་དགའ་བོ་ཡོད་བསམ་གྱི་འདུག་ཁ་ཞིག་འདུག་ཁ་ཞིག་གངས་བབས་ཀྱི་ར། ལ་དྭགས་ཀྱི་དགུན་ཁ། སྣོ་བབས་ཀྱི་ར་དེ་ཡང་འདུག་དབྱར་ཁ་ལ་ཡི་གེ་བྲིས་མེད། དབྱར་ཁ་ལ་ག་རེ། ཡི་གེ་བྲིས་གི་མེད་རེད། དབྱར་ཁ་དགུན་ཁ་ལ་ཡི་གེ་བྲིས་མ་ར། དགུན་ཁ་ལ་དགུན་ཁ་དངོས་སུ་ར་འོན་ཏེ་ག་འདི་ཅང་གོ་འདུག་ཨ་ཁོ་ཚོ་ལ་ཤི་ཨ་ཁོ་མ་ཤི། དྲི་བ་ནོར་ན་ཕར་ཨ་ཁོ་ཤེར་ད། ཨ་ལ་ལ་ཨེ་ཏི་མ་ཅི་ཨོ། ཆུ་ཚོད་ཟ་ད། ཨ་ར་བ་ཁྱེད་ཏི་ནོ་ཤི་སྐད་གོ། ཁྱེད་ནོ་ཤི་སྟོ་ནོ་ར། ཨ་ཞེ་བ། ད་དྲི་བ་ཞེ་བ་ག་དྲི་བ་གསུམ་བྱས་ས། ད་དྲི་བ་ཞེ་བ། དྲི་བ་ཞེ་བ། སེམས་ཅན་ཚང་མ་ནོར་ད། སེམས་ཅན་ཚང་མ་ནི་ག་ཤེད་ཅིག་ཁྱི་རེད། ག་ཤེད། གཞན་པ་རེད། གཞན་པ་ཅི་རེད། ཞི་མི་རེད། ཞི་མི་ཙི་ཙི། ཙི་མ་ཡིན་ཅི་ལོ། སེམས་ཅན་ཚང་མ་ནི་ག་ཤེད་རེད་བསམ་བློ་བཏང་བ་ར། མཐོང་མྱོང་མེད་དྲང་པོ་བཤད་ན་ཡང་། ཁོ་ར་ཊི་ཝི་ནང་མཐོང་ཡོད་ཡ། ཉམ་ཆུང་མ་མཐོང་ཡོད། ཆུང་མ་མཐོང་ཡོད། ཕོ་བྲང་ལ། ཨ་ལས་ང་ལ་དེ་རི་བོང་རི་བོང་རི་བོང་རེད་ལ། རི་བོང་རེད་ཨ་ལས། ཁོ་རང་ཡ་ལོར་ད་ཡོད། ཤོ་ནས། ཀི་ཁོ་ནོ་ཞུ་མི་འདུག་ནོ་ཞུ་འདི་ཤར་ནོ་ཞུ། ང་ཚོ་གཉིས་ཆ་ཡོད། ཨེ་རེ་ནོ་ཞུ། ཨ་ནི་དྲི་བ་ལྔ་པ་འདི། ད་དྲི་བ་ལྔ་པ་འདི། སྐར་མ་གཅིག་དྲི་བ་གཅིག་ཤེས་རེ་ཆགས་ཡོད། ཚུར་ཤོག་ཚུར་ཤོག་གེམ་ཁ་ཤས་གར། གེམ་ཁ་ཤས། གེམ་ཁ་ཤས་དེ་Free Fire རེད། Free Fire། ཡང་ན་PUBG རེད། PUBG རྩེད་མ། ཁོ་PUBG ལ་ཞེད་ལེ་ཁྲོ། PUBG རྩེད་ན་ཨེ་ཌིག་ཊི་བྱེད་ལེ་འདུག་ཡ། འགྲིག་ས་མ་སོ་འགྲིག་སོ་མ་སོ། ཡ་ཡ་ཨ་ནི་དྲི་བ་ཐ་མ། ད་དྲི་བ་ཐ་མ་དེ་གྱུར་ན། དྲི་བ་ཐ་མ་དེ་ལ། ད་དྲི་བ་ཐ་མ། ལུང་པ་ག་ལ་གོ། ལུང་པ་ག་ལ་གོ་རེད། རྡོ་རྗེ་གདན། ཨ་རུ་ཤི་གེ་སི་ཧའུ་སི། མ་ཧ་ར་ནི་རོཌ། ང་ལ་འདི་ལམ་རིམ་ཤིང་མི་གེ་ཨ་རུ་ཤི་རོཌ་འདི་ཤིང་མི་ང་། རྡོ་རྗེ་གདན་ལིང་གི་རེད། ང་འདི་མེད་རྡོ་རྗེ་གདན་ས་ཆ་འདི་ལ། ང་འདི་ཤིང་མི་གེ་ཨེ་ཌི་རེ་སི་འདི་ཚོ། རྡོ་རྗེ་གདན་གོ་ཨ་ཅི་ལབ་ད་མིན་རྡོ་རྗེ། རྡོ་རྗེ་གདན། ཁྱོད་སྤྱང་པོ་འདུག་ད་ངས་ཨ་ཅི་ནས། རེད་ང་ད་ཧ་གོ་ར་གཞན་པ་ཤིང་མ་ཁོ་རྡོ་རྗེ་གདན་འགྲོ་ངེས་རེད་ཨ་ནི། ལྡི་ལི་ལ་འགྲོ་ཤ་འདི་པ་ར་ལི་ད། ལ་དྭགས་ལིང་གི་ལ་དྭགས་ལ་གྲང་མོ་ད། རྡོ་རྗེ་གདན་ཀིའུ་ལེན་པ། མ་རེད་རྡོ་རྗེ་གདན་མ་རེད། རྡོ་རྗེ་གདན་མ་རེད། རྡོ་རྗེ་གདན་ཡང་ན་ལ་དྭགས་ད་ག་རང་གཉིས་ནི་རེད། གཉིས་གཉིས་རེད་ད་ཡང་གཉིས། བྱང་ཐང་གཉིས་རེད་ད། བྱང་ཐང་ད་མ་རེད་བྱང་ཐང་། མ་རེད། གཅིག་ཡོད་རེད་ཆེན་པོ་ཆེན་པོ་རེད། འགྲོ་ངེས་ཡ་ད་ངེས་འགྲོ་ངེས་ཡ། འགྲོ་ངེས་རེད། མོ་ལེ་མེ་ལྡི་ལི་ཇི། ཨེ་འདྲ་ཆེན་པོ་ཅིག་ས་ཆ་རེད། ཆེན་པོ་ཅིག་རེད། ཡིན་དེ་ག་ཨ་ལེ་ཝ་ར་ཎ་སི། ཝ་ར་ཎ་སི། ཨ་ལེ་མཚོ་པདྨ། མཚོ་པདྨ། ཨ་ལེ། མེ་ཏོག་མང་པོ་མཚོ་པདྨ་ཡིན་ཤེས་ར། མཚོ་པདྨ་དང་ཉ། ཨ་ལེ། ཨ་འདྲ་ཚ་ར་ཐུ། ཡ་ཡ་ཨ་ནི། ད་མ་ག་ཚོད་ཤེས། སི་ཀོར་ག་ཚོད་ཤེས། སི་ཀོར་ཡིན་ནའི་ཆ་ག་རྩིས་མེད་ཁ་ལ། ཨ་ནི་ད་འདི་བརྙན་ཐུང་གི་ཝི་ནར་ད་ཡིན་ད་ཁ་ཧ་གོ་ཡི་མ་ད། ཨ་ནི་ད་ང་བརྙན་ཐུང་འདི་བཟོ་བའི་རྒྱུ་མཚན་གཙོ་ག་ལ་ན་འདི་ན་ཡ། ཨ་འདི་བརྙན་ཐུང་བཟོས་བྱས་ནས་ཨ་ནི་ང་ཚོ་གསུམ་སྐོར་ལ་ཨ་ནི་ཁྱོད་རང་ཚོས་ཨ་ནི་ཡག་པོ་ཤེས་པའི་རེ་བ་ཡོད་རོབས་ཟེར་ད་རོབས། ཨ་ནི་ཁ་སང་ང་ཚོ་བརྙན་ཐུང་གཉིས་བླུགས་ཡོད་ར། འོ་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ར། ཨ་ནི་འདི་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། བཱའི་བཱའི། ཚང་མ་ཐུགས་རྗེ་གནང་། Or like or subscribe करना मत भूलना।